Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ལ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཕྱིར་ཕེབས་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཟུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་གནས་ཚུལ་དང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཡབ་ཡུམ་གཉིས་ཀྱིས་ཕ་ཡུལ་ནས་འཚམས་འདྲི་དང་ཐུགས་སྨོན་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་དབར་ལ་བདེ་སྲུང་དང་ཚོང་འབྲེལ་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་གནང་ཡོད་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོའི་སྨན་ཁང་སྨན་བཅོས་ཀྱི་ཐོབ་ཐང་གི་ཆེད་དུ་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་སྐོར་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱལ་སྤྱིའི་སྨྱོ་རྫས་ལང་ཤོར་འགོག་ཐབས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་དང་མེ་ས་ཆུ་སེ་གཉིས་ཀྱི་ནང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་མཛད་དེ། ད་རེས་ཨ་མི་རི་ཀའི་མངའ་སྡེ་གསུམ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་གྱི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་6པའི་ཚེས་24རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནེ་ཕོ་ལིས་ཀྱི་ཚོགས་ཁང་ཆེན་མོ་འདིའི་ནང་ལ། ས་གནས་བོད་མིའི་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་དོན་གྲུབ་ལགས་གཙོས་པའི་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་མངའ་སྡེའི་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་གྲོས་ཚོགས་ཀྱི་འཐུས་མི་མི་སྣ་སོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བའི་རྗེས་སུ། ས་གནས་བོད་ཕྲུག་རྣམས་ཀྱིས་༸གོང་ས་མཆོག་ལ་བསྟོད་དབྱངས་གླུ་གཞས་ཀྱི་སྒོ་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་བེ་ཊི་མེ་ཁོ་ལམ་མཆོག་གིས་༸གོང་ས་མཆོག་ལ་གུས་འདུད་ཕེབས་བསུའི་གསུང་བཤད་གནང་སྟེ། ཁོང་རང་2015ལོ་ལ་བོད་ལ་གཟིགས་སྐོར་དུ་ཕེབས་ཏེ་བོད་ཀྱི་མཛེས་སྡུག་ལྡན་པའི་ཡུལ་ལྗོངས་དང་བོད་མི་རྣམས་ཀྱི་མཛའ་སེམས་དེ་དག་དངོས་སུ་མྱོང་ཚོར་བྱུང་ཡོད་ཀྱང་། བོད་མི་ཚོ་ལ་ཆོས་དད་རང་དབང་མེད་པའི་གནས་སྟངས་དེ་དག་ཀྱང་དངོས་སུ་མཐོང་ཐོས་བྱུང་ཅེས་གསུངས་ཏེ། ཁོང་རང་གི་ངོས་ནས་བོད་དོན་རྒྱབ་སྐྱོར་གྱི་ལས་དོན་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། It's long past time for China's repression for Tibetans to be able to practice their freedom of religion. It must end. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་དབྱིན་སྐད་དུ་གསུང་བཤད་ཀྱི་ནང་ལ། མགོན་པོ་མཆོག་གི་ཐུགས་བསྐྱེད་མཛད་དོན་གསུམ་བསྐྱར་བརྗོད་དང་འབྲེལ། འཛམ་གླིང་གི་ཞི་བདེའི་དོན་དུ་གཞན་གཅེས་འཛིན་གྱི་བྱམས་བརྩེའི་བློ་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། A lot of problem which we are facing. དེང་སྐབས་འཛམ་གླིང་གི་ཕྱོགས་གང་སར་དཀའ་ངལ་འདྲ་མིན་མང་པོ་ཞིག་འཕྲད་བཞིན་པ་དེ་དག་གི་རྒྱུ་རྐྱེན་གཙོ་བོ་དེ་ནི། ང་ཚོ་དང་ཁོང་ཚོ་ལྟ་བུའི་ཐ་སྙད་ཀྱིས་རྒྱལ་ཁབ་དང་མི་རིགས་ཆོས་ལུགས་སོགས་ཀྱི་མིང་ཐོག་ནས་དབྱེ་འབྱེད་བྱས་པ་ལ་བརྟེན་ནས། མིས་བཟོས་པའི་དཀའ་རྙོག་འབའ་ཞིག་ཡིན་པར་བརྟེན། དེ་དག་སེལ་རྒྱུར། གཞན་ཕན་བྱམས་བརྩེའི་བློ་དང་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་སྒོ་ནས་འཛམ་གླིང་འདི་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་བོད་མི་སེར་སྐྱ་ཕོ་མོ་ཡོངས་ལ་སྐྱབས་འགྲོ་སེམས་བསྐྱེད་དང་འཇམ་པའི་དབྱངས་ཀྱི་ལྗགས་ལུང་བསྩལ་གནང་ཡོད་པ་རེད། ཐོག་མར་༸གོང་ས་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ནང་ལ་སངས་རྒྱས་ཀྱི་ཆོས་དང་ལྟ་གྲུབ་འདི་དག་ནི་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་ཐོག་མར་བོད་ཀྱི་སྐད་ཡིག་སྲོལ་བཏོད་པ་ནས་བཟུང་། རྒྱ་གར་གྱི་ནང་ལ་ཏཀ་ཤི་ལ་དང་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བོད་ཀྱི་ནང་ལ་དར་སྤེལ་བྱུང་བ་དེ་དག་ང་ཚོས་ད་བར་བདག་གཅེས་བྱེད་ཐུབ་སྟེ། ད་ཆ་འཛམ་གླིང་ཡོངས་ལ་མིག་སྟོན་བྱེད་པའི་དུས་སུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་འཛིན་བསྡད་མཁན་ཅིག་ཆགས་བསྡད་ཤག། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཕྱོགས་གང་སར་གནས་པའི་བོད་མི་རྣམས་ཀྱིས་བོད་མི་རིགས་ཀྱི་ངོ་ཚབ་བཟང་པོ་ཞིག་མཚོན་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། བོད་པའི་མི་གཅིག་གིས་རྒྱག་རེས་རྒྱབ། ཆང་བཏུང་། གང་བྱུང་མང་བྱུང་བྱས་བསྡད་པ་ཡིན་ན་བོད་མི་རིགས་ཀྱི་ཞབས་འདྲེན་རེད། ཨ་ནི་མི་ཡ་རབས་ཅིག་བྱེད་དགོས་རེད་ད། ཤེས་སོང་ང་། དེ་ནས་ཕྱི་ཟླ་6པའི་ཚེས་25ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེ་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་བོད་མི་2000ལྷག་ཙམ་ཞིག་ལ་བླང་དོར་གྱི་བཀའ་སློབ་དེ་མཚུངས་གནང་སྟེ། ད་རེས་ཨ་མི་རི་ཀའི་མངའ་སྡེ་གསུམ་གྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་གྱི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དམིགས་བསལ་སྐུ་མགྲོན་རྣམ་པ་གདན་ཞུ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཚེ་རིང་སྐྱིད་ལགས་ནས་གྲོས་ཚོགས་ནང་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་མཉམ་འབྲེལ་གྱི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་འདིའི་ནང་དུ་སྔ་སྣུར་གྱི་ཐོག་ནས་སྲུང་བརྩི་བྱེད་བཞིན་པ་རེད། ཨ་མེ་རི་ཀའི་དམངས་གཙོ་ཚོགས་པ་གི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་དང་གྲོས་ཚོགས་འོག་མ་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ཇེམ་སི་སན་སི་བར་ནར། དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོ་སི་ལི་ཐི་ནན། ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་མི་ཇེམ་སི་མེག་གོ་ཝན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ཀྱི་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཟུར་པ་ཁེ་ཐི་ཧར་བར། རྒྱུན་རིང་གི་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་རི་ཆར་གེར་སོགས་གཙོ་བྱས་པའི་གཞན་ཡང་གྲོས་ཚོགས་འཐུས་མི་ཁག་ཅིག་དང་གྲོས་ཚོགས་ཀྱི་ལས་བྱེད་པ། རྒྱལ་སའི་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གི་ཚོགས་པ་ཁག་གི་སྐུ་ཚབ། རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཤ་ལོ་སི་ཝེར་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་མི་སྣ། ཧྥི་ལ་ཌེལ་ཧྥི་ཡ་གི་བོད་རིགས་ཚོགས་པའི་སྐུ་ཚབ་མི་སྣ་བཅས་ཁྱོན་བསྡོམས་མི་གྲངས་300་ལྷག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་འཛོམས་ཏེ། ྋགོང་ས་ྋསྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་82་ལ་ཕེབས་ཡོད་པ་ལ་སྔ་སྣུར་གྱིས་འཁྲུངས་སྐར་སྲུང་བརྩི་བྱེད་ཞོར་དུ། ྋགོང་ས་མཆོག་གི་མཛད་པ་དང་དགོངས་པ་ལ་ཆེ་བསྟོད་ཀྱི་གསུང་བཤད་སོགས་གནང་སོང་། དེ་ཡང་ལྕམ་ནན་སི་པི་ལོ་སི་ཡིས་རང་ཉིད་ཀྱིས་སྣེ་ཁྲིད་དེ་ཨ་རིའི་གྲོས་ཚོགས་སྐུ་ཚབ་ཚོགས་པ་ཞིག་རྡ་རམ་ས་ལར་ཆེད་སྐྱོད་སྐབས། ྋགོང་ས་མཆོག་གིས་ཧ་ཅང་ནན་ཏན་གྱིས་བོད་མིའི་རིག་གནས་དང་ལྟ་གྲུབ་སོགས་ལ་བོད་ཀྱི་སྐད་ཡིག་འདི་གལ་ཆེན་ཇི་ལྟར་གྱུར་ཡོད་པའི་སྐོར་ནས་བཀའ་སློབ་གནང་ཡོད་པའི་སྐོར་གསུངས་སོང་ལ། གཞན་ཡང་ལྕམ་ནན་སི་པི་ལོ་སི་ཡིས་གསུངས་རྒྱུར། It's the beautiful person that he is. And I tell that story to the leaders in China and when they're here and when we're there to say, ངས་ཨ་མེ་རི་ཀ་གི་གྲོས་ཚོགས་ནང་ཡིན་ན་འདྲ། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཐུག་དུས་ཡིན་ན་ཡང་འདྲ། དུས་རྒྱུན་དུ་སྐྱེས་ཆེན་དམ་པ་ཁོང་གི་འགྲོ་བ་མིའི་ཕན་སེམས་ཀྱི་དགོངས་པ་དང་མཛད་པ་ཁག་ངོ་སྤྲོད་ཞུ་གི་ཡོད་ལ། ང་ཚོས་སྐྱེས་ཆེན་ཁོང་ལ་མིག་དཔེ་ལྟ་དགོས་པར་འབོད་སྐུལ་ཞུ་བཞིན་ཡོད། ཡང་ཉེ་ཆར་རྡ་རམ་ས་ལར་ཆེད་ཕེབས་སྐུ་ཚབ་ཀྱི་ཁྲོད་ཀྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཇེམ་སི་མེག་གོ་ཝན་ཡིས་ྋགོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་འདིའི་ཐོག་ཨ་མེ་རི་ཀ་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ཀྱི་གྲོས་ཚོགས་འཐུས་མི། ཡང་ལས་དོན་འདྲ་མིན་གཉེར་མཁན་འདི་འདྲའི་མང་པོ་ཞིག་མཉམ་དུ་འཛོམས་པ་ནི། སྤྱིར་ཆབ་སྲིད་ཚོགས་པ་གི་བར་དུ་ལྟ་བ་མི་འདྲ་བ་ཇི་ལྟར་ཡོད་ཀྱང་། བོད་དང་ྋགོང་ས་མཆོག་གི་ཐོག་ལ་སླེབས་དུས་ཚང་མ་ལ་བསམ་བློ་གཏོང་སྟངས་གཅིག་པ་ཡོད་སྐོར་བརྗོད་སོང་བ་མ་ཟད། ཡང་ཁོང་གིས་འདི་ལྟར་གསུངས་སོང་། And so I wish His Holiness a very happy birthday. But here's what I wish even more on the Dalai Lama's birthday, is that the Dalai Lama ངས་འདི་ནས་ྋགོང་ས་ྋསྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ལས་ཀྱང་ཕྱི་ཡུལ་དུ་གྱར་བའི་བོད་མི་ཁྲི་ཕྲག་མང་པོ་ཕ་ཡུལ་བོད་དུ་ལོག་ཐུབ་པ་བྱུང་ནས། གནས་དེ་རུ་ཆོས་དང་རིག་གཞུང་སོགས་རང་དབང་གི་ལོངས་སྤྱོད་ལ་རོལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གཞན་ཡང་གསུང་བཤད་གནང་མཁན་གཙོ་བོའི་གྲས་སུ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གེར་གཙོ་བྱས་པའི་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ཀྱང་ཡོད་ལ། ཁོང་རྣམ་པས་ྋགོང་ས་མཆོག་གི་མཛད་པ་ལ་ཆེ་བསྟོད་ཀྱི་གསུང་ཚིག་རིམ་པས་གནང་སོང་བ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཁྲོད་ཀྱི་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཟུར་པ་ཁི་ཏི་ཧ་བར་ཡིས་ཀྱང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་ཀྱི་འཐབ་རྩོད་དེ་མདུན་དུ་སྐྱོད་དགོས་པ་ལས་ཕྱི་ནུར་གཏོང་མི་རུང་བ་གི་འབོད་སྐུལ་གནང་སོང་། ཨ་མེ་རི་ཀ་གི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་འདི་འདྲ་མང་པོ་མཉམ་ཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་འདི་ནི་ཐེངས་དང་པོ་ཡིན་པ་དང་། འདི་གོ་སྒྲིག་གནང་མཁན་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གཉིས་ཡིན་པ་ལྟར། དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་ཉམས་ལེན་འདི་གལ་ཆེན་ཡིན་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ཇི་ལྟར་ང་ཚོ་ང་དེར་སླེབས་པ་ནས་བྱས་ནས་ངས་ག་དུས་ནས་ཞུ་བསྡད་དགོས། ང་ཚོ་དོན་གཅོད་ལས་ཁུངས་ལ་མི་བཞི་མ་གཏོགས་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ནི་མི་བཞི་རེད། ཨ་ནི་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཆབ་སྲིད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་དགོས་མང་པོ་བྱེད་དགོས་ཡོད་དུས་ང་ཚོ་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་དོན་གཅོད་ལས་ཁུངས་དེ་དཀྱིལ་ལ་བསྡད་པའི་ཐོག་ནས་ཆབ་སྲིད་ཀྱི་ལས་ཀ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་བྱེད་དགོས་ཡ་དེ་ཁ་སང་ང་ཚོ་སླེབས་པ་ནས་བྱས་རྗེས་ཟླ་ཉིན་ཕྱི་ཟླ་10་པ་ནས་བྱས་ནས་ང་ཚོ་འགོ་བཙུགས་བྱས་མཉམ་དུ་ལས་ཀ་བྱས་བསྡད་ཡོད་རེད། ད་ད་རིང་གི་དེ་གོ་སྒྲིག་ཞུ་ཡ་དེ་ཡང་ད་ག་རང་གི་ངོ་བོ་ཐོག་ནས་རེད། དེ་ལས་ཀ་བྱེད་ཡ་དེ་གཙོ་བོ་དང་གྲུབ་འབྲས་ཐོན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གི་མིང་འཁྱེར་ཡ་དང་སུས་གི་ག་རེ་བྱེད་ཀྱི་ཡོད་མེད་དེའི་གནས་སྟངས་གལ་མ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་ནུས་པ་གང་ཡོད་པ་ཚང་མ་མཉམ་རུབ་བྱས་ནས་ས་གནས་ནས་བྱས་ནས་རེད། དབུས་ནས་བྱས་ནས་རེད། སྒྲིག་འཛུགས་ཁག་ནས་ཡིན་ན་ཚང་མ་མཉམ་རུབ་བྱས་ནས་ཁྲིད་ཐུབ་པ་བྱས་ཏེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་དང་པོ་ནས་འཆར་གཞི་ད་ག་རང་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་མུ་མཐུད་འདུག་བཟོ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གྲོས་ཚོགས་འཐུས་མི་དང་ལས་བྱེད་པ་འདི་འདྲ་མང་པོ་ཞིག་མཉམ་ཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་འདིས་ཅི་ཞིག་མཚོན་གྱི་ཡོད་པའི་ཐད་ནས་ངོ་སྤྲོད་འདི་ལྟར་གནང་སོང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་རྒྱལ་སྤྱིའི་ནང་ལ་མཚན་སྙན་གྲགས་འདི་གིས་མི་མང་ལ་ཐུགས་ཕན་གསོ་གི་ཡོད་པའི་གི་མཚོན་རྟགས་ཆེ་ཤོས་གཅིག་འདི་ཆགས་ཏེ་རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུ་བ་ཆེད་དུ་ཕེབས་པ་དེ་གསལ་པོ་ཞེ་དྲག་གཉིས་པ་འདི་ལ་རྒྱལ་བ་རིན་པོ་ཆེ་གིས་བོད་པའི་གནད་དོན་ཐོག་སྐུ་ངལ་བསྐྱོན་པ་དེ་དཔེར་ན་ད་རིང་གྲོས་ཚོགས་འཐུས་མི་ཁོ་རང་ཚོས་བཀའ་མོལ་གནང་བ་རེད། ད་ག་ནང་བཞིན་ཇི་ནི་ཝ་ལ་ཡོད་པའི་ཨ་མི་རི་ཀའི་ཅིག་འགྲོ་བ་མིའི་ཐོབ་ཐང་གཞུང་ཚབ་ཟུར་པ་ཁོ་རང་གི་གསུང་སྟངས་དེ་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་གིས་བོད་པའི་གནད་དོན་ཐོག་སྐུ་ལས་བསྐྱོན་པ་འདི་ཅིག་དངོས་ཡོད་གནས་ཚུལ་དང་མཚུངས་པ་ཅིག་དང་ཅིག་རྒྱ་ནག་གཞུང་ཡིན་ནའི་ཅིག་འདི་ལ་ཅིག་ངོས་ལེན་བྱེད་དགོས་ཡག་གི་གནད་དོན་ཅིག་ཡིན་པ་ཅིག་ཁོང་ཚོས་ཅིག་གསུངས་པ་འདི་ཆགས། གསུམ་པ་དེ་ལ་ད་རེས་ཁོ་རང་ཚོ་ཚང་མ་འདིར་འཛོམས་པ་དེ་གིས་ཨ་མི་རི་ཀ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་བོད་པའི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ལོས་ག་འདྲ་ཡོད་པ་དེ་གསལ་པོ་ཞིག་ཆགས་ཡོད། ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་ཐེངས་དང་པོ་དེ་ཡིན་ན་འདི་ནས་མཇུག་རྫོགས་སོང་། ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་སྐྱིད་ཀྱིས་ཨ་རིའི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་32་ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་གཞིས་བྱེས་ས་ཁུལ་མང་པོའི་ནང་ལ་བོད་མི་དང་དད་ལྡན་ཡོངས་ཀྱིས་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་ཞུས་པ་དང་ཆབས་ཅིག་བལ་ཡུལ་ནས་ཀརྨ་པ་རིན་པོ་ཆེ་མཆོག་གི་ཡབ་ཡུམ་གཉིས་ཀྱི་འཚམས་འདྲི་དང་བསྟན་འགྲོའི་སླད་ལ་མཛད་འཕྲིན་རྒྱས་པའི་ཐུགས་སྨོན་གནང་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེ་བོད་ཕྱི་ནང་གཉིས་སུ་བོད་མི་དང་དད་ལྡན་རྗེས་འཇུག་རྣམས་ཀྱིས་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཕྱི་ཚེས་6་གི་ཉིན་མོ་བཀའ་བརྒྱུད་བདེ་དོན་ཚོགས་པས་འཁྲུངས་སྐར་གྱི་མཛད་སྒོ་ཞིག་གོ་སྒྲིག་གནང་བའི་ཐོག་ལ། སྐུ་ཚབ་དོན་གཅོད་དངོས་གྲུབ་གྲོང་ཆུང་ལགས་ཀྱིས་གསུང་བཤད་དང་སེར་སྐྱ་མི་མང་རྣམས་ཀྱིས་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་དཔལ་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་ལྷ་བསང་གཏོང་བ་དང་། ཞལ་ཟས་སྐད་ཀྱི་མཆོད་པའི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་བརྙན་པར་འདི་འདྲ་ཞིག་རྒྱ་ཁྱབ་སུ་འགྲོ་བཞིན་པ་དེའི་ནང་ལ། ཕ་ཡུལ་དུ་ཀརྨ་པ་རིན་པོ་ཆེ་མཆོག་གི་ཡབ་ཡུམ་གཉིས་ཀྱིས་སྲས་རིན་པོ་ཆེའི་འཁྲུངས་སྐར་གྱི་ཉིན་མོ་འཚམས་འདྲི་དང་། ཕ་བུ་མཉམ་འཛོམས་ཡོང་བའི་སྨོན་ལམ་དང་ཁོང་གི་བསྟན་འགྲོའི་སླད་ལ་མཛད་འཕྲིན་ཁག་གོང་ནས་གོང་དུ་འཕེལ་བའི་རེ་སྨོན་འདི་ལྟར་གནང་ཡོད་པ་རེད། ད་རིང་ང་ཕ་རྒན་གྱི་ཁྱེད་རང་ད་ཨ་ན་སྲོང་བཙན་སྨོན་ལམ་བལ་ཡུལ་འདི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཀྱི་དེ་ནས་ཐོག་མཐུན་མཁན་བཙུན་བསྟན་པ་ལ་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་ལུགས་ཀྱི་དེ་ནས་སྲོང་བཙན་སྨོན་ལམ་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་གི་མཛད་པ་འཕྲིན་ལས། ཨོ་རྒྱན་པདྨ་འབྱུང་གནས་ཀྱི་མགོན་སྐྱབས་ཚོགས་རོགས་རྒྱབ་རྟེན་དཔུང་རོགས་དེ་ཡང་ཧོར་མཛད་ནས་ས་དཀར་སོགས་ལ་བཀྲ་ཤིས་ཡུལ་དགའ་བདེ་ལ་དོན་འགྲུབ། སྐུ་སྲོག་རྡོ་རྗེ་ག་ཡི་ས། སྐུ་མཐའ་གཙང་ཆེན་ཆུ་ཡི་རིང་། སྐུ་རོང་པོ་དགུང་ལ་མཐོ། ཉི་ཟླ་ཡི་སེང་། སྐར་ཚོགས་ཡི་བཀྲ། ལྷོ་ཕྱོགས་མཚུར་ལུགས་ཀྱི་དེ་ངའི་ཕ་མ་གཉིས་ཤ་ཞལ་མཇལ་རྒྱུ་ལས་གཞི་རྩའི་གོ་རུ་འཛོམས་རྒྱུ་ལས་ཕ་ཡུལ་ལ་དགའ་འཛོམས་སྐྱིད་འཛོམས་རེ་ནས་ཕེབས་གྲུབ་ལུགས་ཀྱི་དེ་ནས་རེ་ཡང་འཛོམས་པ་བཀྲ་ཤིས་སྨོན་ལམ་ད་དེ་རིང་འདྲ་ཞུ་རྒྱུ་འུ་ལ། ད་རིང་འཁྲུངས་སྐར་འདི་ལ་ངའི་ཕ་མ་གཉིས་ཀྱི་ཨ་ཕོ་སྲོང་བཙན་སྨོན་ལམ་བྱོན། སྐུ་སྲོག་རྡོ་རྗེ་བྲག་ཡི་ས། སྐུ་མཐའ་གཙང་ཆེན་ཆུ་ཡི་རིང་། སྐུ་བོང་ཕུང་དགུང་ཡི་འགྲོ་ཐུབ་པ་ཤོག་སྙན་གྲགས་ས་སྟེང་ལ་ཁྱབ་པ་ཤོག་དབུགས་རིང་ཉི་ཟླ་ལ་མཉམ་ཤོག་འཛམ་བུ་གླིང་ལ་ཆོས་འཁོར་ལོ་བསྐོར་རྒྱུ་ལོངས་འགྱུར་བ་ཤོག་རྒྱུ་རྫས་གོ་རིག་བརྡུང་བ་ཤོག་རྒྱུ་དགའ་ཟས་ཀྱིས་འཛམ་བུ་ཤོག་འཛམ་བུ་གླིང་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་བདེ་སྐྱིད་ཀྱི་ཉི་མ་ཤར་ལུས་ལོངས་འགྱུར་བ་ཤོག་དེ་དང་ཕྱོགས་མཚུངས་ཀརྨ་པ་རིན་པོ་ཆེ་མཆོག་གིས་བརྙན་པར་གྱི་བརྒྱུད་ནས་གསུང་འཕྲིན་ཞིག་གནང་བའི་ནང་ལ། འཛམ་གླིང་གི་ཕྱོགས་མང་པོར་འཁྲུངས་སྐར་སྲུང་བརྩི་ཞུས་པ་དེ་ལ་ཐུགས་རྗེ་ཆེ་གསུངས་པ་དང་འབྲེལ། ཁོང་རང་ཡབ་ཡུམ་དང་ཞལ་བྲལ་ནས་ལོ་ངོ་17་སོང་བར་བློ་ཕམ་ཆེན་པོ་ཡོད་ཅེས་དང་། གང་མྱུར་ཡབ་ཡུམ་སྐུ་མཆེད་བུ་ཚ་ཡོངས་དང་ཞལ་འཛོམས་ཡོང་རྒྱུར་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ད་མ་འོངས་པ་ལ་ཡིན་པ་ནི་ད་སྤྱི་བཏང་གི་ང་རང་གི་ད་སྤྱི་བཏང་སོ་སོ་ཡང་ཀརྨ་པའི་ཅིག་མཚན་གྱི་པའི་ཅིག་བྱིན་རླབས་རུ་ཅིག་ཏུ་འཇུག་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་རླབས་ཆེན་གྱི་བསྟན་འགྲོའི་བྱ་བ་མང་པོ་ཅིག་སྒྲུབ་ཡག་ཡོད་རེད། ད་ཡིན་པས་ན་ད་ཅིག་སོ་སོ་མི་ཅིག་ཡིན་པའི་ངོས་ནས་གལ་ཆེ་ཤོས་དེ་ཅིག་སོ་སོའི་གི་ཅིག་ཕ་མ་གི་རྒན་འཁོགས་ད་དེ་ཚོའི་གི་ཅིག་ག་རེ་བསམ་དོན་འགྲུབ་ཡག་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གང་ཚེ་མགྱོགས་མགྱོགས་ཅིག་ད་གང་ལྟར་ག་རེ་ཞུ་ད་ཅིག་ལོ་གཉིས་གསུམ་ནང་ལོགས་ལ་ཡ་ད་ཅིག་ཕ་མ་ལ་ཡ་འགའ་ཐུག་ཐུབ་ཡ་ཅིག་དང་ཅིག་ཕ་ཡུལ་ལ་ཡ་ཡོང་ཐུབ་ཡ་ཅིག་གི་ང་རང་གི་འབད་བརྩོན་རབ་ཏུ་ཞུ་གི་ཡིན། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་རྩོད་ལེན་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པེ་ལ་ནད་གཞི་ལྕི་བོ་ཕོག་ཡོད་པ་ཤེས་རྟོགས་བྱུང་བའི་རྗེས་སུ། རྒྱ་གཞུང་གིས་སྨན་བཅོས་ཀྱི་ཐོབ་ཐང་གི་འོག་ལ་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ནག་ཉེས་འོག་བཙོན་འཇུག་བྱས་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་རྩོམ་པ་པོ་ལིའུ་ཞའོ་པོ། ད་ལྟ་བཅོས་ཐབས་མེད་པའི་མཆིན་པའི་སྐྲན་ནད་ཀྱིས་མནར་ཏེ་བཙོན་ཁང་ཕྱི་ཡི་སྨན་ཁང་དུ་སྨན་བཅོས་བྱེད་བཞིན་པའི་གནས་ཚུལ་དེ་ཚེས་26་གི་ཉིན་ཕྱི་ལ་ཐོན་ཞིང་། ད་ལྟ་ལིའུ་ཞའོ་པོ་རྒྱ་ནག་ལིའོ་ཉིང་ཞིང་ཆེན་གྱི་ཧྲེང་དབྱང་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་འདུག་སྐུ་ཞབས་ལིའུ་ཞའོ་པོ་བཙོན་འཇུག་བྱས་ཡོད་སའི་ལིའོ་ཉིང་ཞིང་ཆེན་བཙོན་ཁང་དོ་དམ་ཁང་གིས་གཟའ་ཉི་མའི་དགོང་དྲོ་གནས་ཚུལ་སྤེལ་བའི་ནང་དུ། ཉིན་ཤས་སྔོན་ལིའུ་ཞའོ་པོ་ཡི་ནད་རྟགས་ངོ་ཆོད་པ་ལྟར་དུ། ད་ལྟ་རྒྱ་ནག་གི་གསོ་རིག་སློབ་ཆེན་གྱི་སྨན་ཁང་དང་པོའི་ནང་། རྒྱལ་ཁབ་ཕྱི་ནང་དུ་སྐད་གྲགས་ཡོད་པའི་དམིགས་བསལ་སྐྲན་ནད་ཕྱོགས་ཀྱི་ཆེད་ལས་སྨན་པ་བརྒྱད་ཀྱིས་གྲུབ་པའི་ཚོགས་ཆུང་ཞིག་གིས་ལིའུ་ཞའོ་པོ་ཡི་ནད་རྟགས་གཞི་ལ་བཞག་སྟེ་སྨན་བཅོས་བྱེད་བཞིན་ཡོད་ཅེས་གཞུང་འབྲེལ་གྱི་ཡིག་ཆ་སྤེལ་ཡོད། ཡིན་ན་ཡང་། རྒྱ་རིགས་དམངས་གཙོ་དོན་གཉེར་བ་རྣམས་དང་ལིའུ་ཞའོ་པོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་རིགས་ཤེས་ཡོན་པ་རྣམས། རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་དང་མི་སྒེར་ལས་འགུལ་བ་བཅས་ཀྱིས། སྐུ་ཞབས་ལིའུ་ཞའོ་པོ་གི་གཟུགས་གཞིའི་གནས་སྟངས་ཧ་ཅང་ཛ་དྲག་ངང་ཡོད་པའི་ཚོད་དཔག་བྱེད་བཞིན་པ་དང་མཉམ་དུ། རྒྱ་ནག་གཞུང་འབྲེལ་གྱི་སྨན་བཅོས་ལྟ་སྐྱོང་ལ་ཡིད་ཆེས་བྱ་ཐབས་མེད་པས། ལིའུ་ཞའོ་པོ་ལ་ཕྱི་ལོགས་ཏུ་འབྲེལ་བ་བྱ་རྒྱུའི་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག་ལ། གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ལིའུ་ཞའོ་པོ་ནད་ཀྱིས་མནར་བའི་སྐོར་ནས་ཤེས་རྟོགས་བྱུང་མེད་པར་བརྗོད་ཡོད་ཀྱང་། ཁ་སང་ཚེས་27་གི་ཉིན་ཕྱི་རྒྱལ་གསར་འགོད་པ་ཚོས་སྐུ་ཞབས་ལིའུ་ཞའོ་པོ་ཡི་སྐུ་གཟུགས་ཀྱི་གནས་སྟངས་དང་། གློད་གྲོལ་ཡོང་ གྲོངས་སུ་བཏང་ཡོད་མེད། གཞན་ཡང་ཨ་མི་རི་ཀར་སྨན་བཅོས་བྱ་བར་སྐྱོད་པའི་དགེ་འདུན་སྟོན་པར་བཤད་ཡོད་པ་དེ་ལ་གཞུང་གིས་ཆོག་མཆན་སྤྲོད་རྒྱུ་ཡིན་མིན་སོགས་ཀྱི་དྲི་བ་བཏང་བའི་སྐབས་སུ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 中国是个法治国家，任何人在法律面前 རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་ཞིང་། ཁྲིམས་ཀྱི་མདུན་དུ་ཚང་མ་འདྲ་མཉམ་ཡིན། ཕྱི་རྒྱལ་བ་ཚོས་རྒྱ་ནག་ནང་ཁུལ་གྱི་སྲིད་ཇུས་ལ་ཐེ་ཇུས་བྱ་རྒྱུ་མཚམས་བཞག་སྟེ། རྒྱ་ནག་གི་ཁྲིམས་སྲིད་ལམ་ལུགས་ལ་བརྩི་བཀུར་བྱ་དགོས་ཞེས་བཤད་དེ། ལིའུ་ཞའོ་པོ་ཡི་སྐོར་གྱི་དྲི་བ་ཚང་མ་ལ་ལན་གཅིག་ལས་མེད་ཅེས་བརྗོད་ཡོད། ཡང་ལིའུ་ཞའོ་པོ་ཡི་ཁྲིམས་རྩོད་པས་ཀྱང་ད་ལྟ་ད་དུང་སྐུ་ཞབས་ལིའུ་ཞའོ་པོ་ཕྱི་རྒྱལ་ལ་སྨན་བཅོས་འགྲོ་རྒྱུའི་འཆར་གཞི་མེད་ཅེས་བརྗོད་པ་ལས། ཞིབ་ཕྲའི་གནས་ཚུལ་བཤད་སྟབས་བདེ་བོ་མེད་པ་བརྗོད་ཡོད། སྐུ་ཞབས་ལིའུ་ཞའོ་པོ་རྒྱ་ནག་གི་བཙོན་ཁང་ནས་ནད་ཀྱིས་མནར་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱུང་བའི་རྗེས་སུ། འཛམ་གླིང་ས་ཆ་གང་སའི་ལས་འགུལ་བ་དང་རང་དབང་གི་ཚོགས་སྡེ་ཚོས་བློ་འཚབ་བྱེད་བཞིན་ཡོད་ཀྱང་། ལིའུ་ཞའོ་པོ་ལ་རང་དབང་ཡོངས་སུ་སྤྲད་དེ་སྨན་བཅོས་ཚད་ལྡན་ཡོང་དགོས་ཞེས། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་རྣམས་གཙོ་བྱས་ཏེ་ཁྲོམ་སྐོར་ལ་སོགས་པའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་མ་ཟད། ཐེངས་འདིར་སྐུ་ཞབས་ལིའུ་ཞའོ་པོ་ལ་མཆིན་པའི་སྐྲན་ནད་འགོས་པ་འདི་ནི། རྒྱ་ནག་གཞུང་གི་བཙོན་ཁང་གི་ལམ་ལུགས་དང་། བཙོན་པ་ལ་སྨན་བཅོས་ཁོར་ཡུག་མེད་པ་གི་སྐྱོན་བརྗོད་དྲག་པོ་བྱེད་མཁན་བྱུང་ཡོད། སྐུ་ཞབས་ལིའུ་ཞའོ་པོ་ནི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་པ་གཙོས་པའི་བོད་མི་དང་ཐད་ཀར་འབྲེལ་བ་ཡོད་མཁན་ཞིག་ཡིན་ཞིང་། ཁོང་གིས་སྔ་ཕྱིར་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེར་སྐྱོན་བརྗོད་ཀྱི་རྩོམ་ཡིག་མང་དུ་བྲིས་ཤིང་། ལྷག་པར་དུ་ཕྱི་ལོ་2008ཀྱི་ལོ་ལ་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཤེས་ཡོན་པ་མཉམ་འབྲེལ་གྱིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་ཕྱིར་འཐེན་བྱ་དགོས་པ་དང་། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཏོན་པའི་དབུ་མའི་ལམ་གྱི་དགོས་འདུན་ལ་ངོས་ལེན་བྱ་དགོས་པ་གི་ཞུ་ཡིག་ཅིག་ཡོད་པ་དེར་མཚན་རྟགས་བཀོད་མཁན་གཙོ་བོ་གི་གྲས་ཡིན་པ་རེད། ད་ལྟ་ལོ་61ལ་སོན་པའི་སྐུ་ཞབས་ལིའུ་ཞའོ་པོ་ནི་ཡོངས་གྲགས་ལ་དྲུག་བཞིའི་ལས་འགུལ་ལམ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་དེའི་སྣེ་ཁྲིད་མཁན་གྱི་གྲས་སུ་ཡོད་པ་དང་། ཕྱི་ལོ་2009ལོའི་སྤྱི་ཟླ་12པའི་ནང་དུ། 2008བཅའ་ཁྲིམས་ཅེས་པའི་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་དགོས་པའི་ཟིན་ཐོ་དེའི་རྩོམ་སྒྲིག་པ་བཅས་པས། རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ནག་ཉེས་འོག་ལོ་ངོ་11གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེའི་རྗེས་2010གི་ལོ་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བ་དང་། དེ་འབུལ་བཞེས་མཛད་སྒོའི་སྟེང་དུ་སྐུ་ཞབས་ལིའུ་ཞའོ་པོ་བཙོན་ཁང་དུ་ཡོད་པར་བརྟེན་ནས་གཟེངས་རྟགས་བཞེས་པར་ཕེབས་མ་ཐུབ་པ་མ་ཟད། བཟའ་ཟླ་གཙོས་པའི་ནང་མི་སུ་ཡང་རུང་བ་མཛད་སྒོའི་སྟེང་དུ་ཞུགས་པར་བཀག་འགོག་བྱས་རྐྱེན། རྐུབ་སྟེགས་སྟོང་བ་ཞིག་ཏུ་གཟེངས་རྟགས་བཞག་སྟེ། འཛམ་གླིང་སྟེང་གི་ཞི་བདེ་ལས་དོན་གཉེར་མཁན་ཚང་མས་སྐུ་ཞབས་ལིའུ་ཞའོ་པོ་ནམ་ཞིག་ལ་རང་དབང་ཐོབ་སྟེ་གཟེངས་རྟགས་དེ་དངོས་སུ་བཞེས་ཐུབ་པའི་རེ་བ་དང་ཐུགས་སྨོན་གནང་ཡོད་པ་རེད། ཡང་ཕྱི་ལོ་2010གི་ལོ་ལ་བཙོན་ཁང་དུ་སྐུ་ཞབས་ལིའུ་ཞའོ་པོ་ཡིས་མཐའ་མའི་བསྒྲགས་གཏམ་ལྟ་བུའི་ང་ལ་དགྲ་བོ་མེད་ཅེས་པ་གི་རྩོམ་ཡིག་རིང་པོ་ཅིག་བྲིས་ཏེ། ཁོང་ཉིད་བཙོན་ཁང་དུ་བཅུག་པ་གཙོས་པའི་དཀའ་སྡུག་འདི་དག་བརྒྱུད་དེ། རྒྱ་ནག་དེ་ནམ་ཞིག་ལ་རང་དབང་ལྡན་ཞིང་སྣ་མང་ལྟ་གྲུབ་ཀྱིས་གྲུབ་པའི་སྤྱི་ཚོགས་ཤིག་ཡོང་བའི་རེ་སྨོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱལ་སྤྱིའི་སྨྱོ་རྫས་བེད་སྤྱོད་ལང་ཤོར་འགོག་ཐབས་ཀྱི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བསྟན་འཛིན་བཟང་པོ་ལགས་ནས་བཞུགས་སྒར་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། འཕྲོད་བསྟེན་བཀའ་བློན་མཆོག་ནས་བོད་མིའི་སྤྱི་ཚོགས་ཁྲོད་སྨྱོ་རྫས་ངན་གོམས་དང་འབྲེལ་བའི་ཐད་བློ་འཚབ་ཀྱི་རང་བཞིན་ཆགས་ཡོད་སྐོར་གསུངས་སོང་། ཕྱི་ལོ་2017ཟླ་བ་6པའི་ཚེས་26ཉིན་རྒྱལ་སྤྱིའི་སྨྱོ་རྫས་ངན་གོམས་དང་མི་ཚོང་རྒྱག་མཁན་འགོག་ཐབས་ཀྱི་ཉིན་མོ་སྲུང་བརྩི་དང་བསྟུན། འཕྲོད་བསྟེན་ལས་ཁུངས་གཙོས་རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་ཀུན་ཕན་ཚོགས་པ་བཅས་མཉམ་འབྲེལ་གྱིས། བོད་མིའི་སྤྱི་ཚོགས་ཁྲོད་སྨྱོ་རྫས་ངན་གོམས་ཀྱི་གནས་སྟངས་ཐད་བློ་འཚབ་རང་བཞིན་ཡོད་པ་དེ་ཤེས་ཏེ། སྔོན་འགོག་ཡོང་སླད་རྒྱང་རྒྱུག་གི་འགྲན་བསྡུར་ཞིག་གནང་སྟེ་ཉིན་མོ་སྲུང་བརྩི་ཞུས་གནང་སོང་། སྐབས་དེར་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གསུངས་གསལ། ད་རིང་འདིའི་གི་ལས་འགུལ་གྱི་ཐོག་ནས། འདི་རྒྱུག་རྩལ་གྱི་ལས་འགུལ་གྱི་ཐོག་ནས། ཨ་ནི་ད་རིང་སྨྱོ་རྫས་ངན་གོམས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ནས་རྩ་མེད་བཏང་ཡ་དང་། ང་ཚོ་སྤྱི་ཚོགས་ནང་ལ་མེད་པ་བཟོ་ཡ་གི་ཐོག་ལ་ཨ་ནི་ཐུགས་ཁུར་བཞེས་པའི་ཐོག་ནས། དེ་ལ་དམ་སུ་བཅའ་བའི་ཐོག་ནས་རྣམ་པ་ཚོ་རྒྱུག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བཞུགས་སྒར་གཡས་གཡོན་སློབ་གྲྭ་འདྲ་མིན་བརྒྱད་ཙམ་ནས་སློབ་མ་མཉམ་ཞུགས་གནང་བའི་རྒྱང་རྒྱུག་དེ་དབུ་འཛུགས་མ་གནང་གོང་། འཕྲོད་བསྟེན་བཀའ་བློན་མཆོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་བཞིན་སྤྱི་ཚོགས་ཆུང་ཆུང་ཞིག་ཡིན་ཀྱང་། ངན་གོམས་དང་འབྲེལ་བའི་གནས་སྟངས་མི་ཉུང་བ་ཞིག་ཆགས་བཞིན་ཡོད་པ་དེར་ཚང་མས་མཉམ་རུབ་ཐོག་སེལ་ཐབས་བྱ་དགོས་སྐོར་གསུངས་གསལ། ཕྱོགས་བཞི་མཚམས་བརྒྱད་ཡོངས་ནས་གནད་དོན་འདི་གི་ཐོག་ལ་ཐུགས་ཁུར་བཞེས་པའི་ཐོག་ནས་ཐུགས་སྣང་གནང་ཡ་དང་། འདི་གི་ཐོག་ལ་གོ་རྟོགས་སྤེལ་ཐུབ་ཡ་དང་། འདི་གི་ཐོག་ལ་སྔོན་འགོག་གི་ཚུལ་དུ་ཨ་ནི་གཞན་ལ་དེ་འདྲའི་གི་ལོངས་སུ་མ་སྤྱོད་ཡ་གི་ཐོག་ལ་སྐུལ་མ་གནང་ཡ་དང་། དེ་གི་ཐོག་ལ་ལམ་སྟོན་གནང་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གཞན་ཡང་དེ་རིང་གི་ཉིན་མོ་དེར་སློབ་གྲྭའི་དུས་ནས་ངན་གོམས་ནང་ཞུགས་པའི་བུ་རིན་ཆེན་རྡོ་རྗེ་ལགས་ཀྱིས་རང་ཉིད་དེ་འདྲའི་ངན་གོམས་ནང་ག་འདྲ་འཕྲད་མིན་སྐོར་ངོ་སྤྲོད་གནང་གསལ། སློབ་གྲྭ་ནས་ཕྱིན་ད་དེ་ཐ་མག་འདྲ་བོ་བཏུང་ཡ། དང་པོ་ཐ་མག་འདྲ་བོ་བཏུང་། འདི་རྗེས་ལ་དེ་ནས་སློབ་གྲྭ་ནས་མར་སྒྲིག་འཛུགས་ཀྱིས་འདི་བྱས་སློབ་གྲྭ་ནས་ཕུད། ཨ་ནི་རྗེས་ལ་ཕར་སྨན་ཁང་ལ་འགྲོ། སྨན་ཁང་ལ་འགྲོ་དུས་རོགས་པ་ད་བེད་སྤྱོད་བཏང་མཁན་དེ་འདྲ་སྨན་ཟ་མཁན་དེ་འདྲ་ཐུག་ཁོང་ཚོ་མཉམ་པོ་སྨན་འདྲ་བོ་ཏིས་ཏིས་ཟ། འདི་ནས་ཕྱིན་ནས་ད་འོ་འདི་གོམས་གཤིས་དེ་ཆགས་སོང་། རིན་ཆེན་རྡོ་རྗེ་ལགས་སུ་རང་ཉིད་ཀྱི་མྱོང་བ་བརྒྱུད་བོད་མི་གཞོན་སྐྱེས་ཚོར་བརྡ་ལན་འདྲ་གནང་རྒྱུ་ཡོད་མེད་བཀའ་འདྲི་ཞུས་སྐབས། ད་ལྟ་བཏུང་བསྡད་པ་ཡིན་ན་བཏུང་འགོ་བཙུགས་ཚར་སོང་། ད་བཏུང་བཞིན་པ་དེ་འདྲ་ཡིན་ན་ཨ་ནི་ད་སྤང་ཐབས་བྱས་ན་ཡག་ཤོས་རེད་འདུག་སྤང་ཐབས་མ་བྱེད་མ་ཐུབ་ན་ད་ཡུན་རིང་པོ་ག་ཚོད་འགྲོ་ནས་ཨ་ནི་འདི་གམ་གི་ང་ཡིན་ནའི་སྔོན་མ་སྤང་དུས་དཔེ་དཀའ་ལས་མང་པོ་འཕྲད་སོང་ཡོད་གཟུགས་པོ་ལ། ཨ་ནི་ད་ད་ལྟ་སོ་སོ་སྤང་ཐབས་བྱས་ལ་ཅིག་འབད་བརྩོན་བྱས་ད་ ཨེ་འདྲ་བྱས་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་མ་བཏུང་ན་ཡག་ཤོས་རེད་འདུག་ད་འདི་བཏུང་ནས་ཆོ་མི་འདུག་ལས་འཕྲོད་བསྟེན་ལ་གནོད། དངུལ་རྫོགས། དཀའ་ངལ་མང་པོ་ཞིག་འདུག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་མེག་ལོར་ཁྲོམ་གཞུང་བརྒྱུད་རྡ་སྟེང་བོད་ཁྱིམ་གྱི་བཟོ་གྲྭ་དང་། དེ་རྗེས་མེག་ལོར་ཁྲོམ་གཞུང་བརྒྱུད་སླར་ཡང་གཙུག་ལག་ཁང་དུ་ཕེབས་རྒྱུའི་རྒྱང་རྒྱུག་དེ་གྲུབ་པའི་རྗེས། བུ་དང་བུ་མོའི་ཁྲོད་ཨང་རིམ་སོན་མཁན་རྣམས་ལ་བྱ་དགའ་གསོལ་རས་ཡང་གནང་སོང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་དབར་ལ་བདེ་སྲུང་དང་འཇིགས་སྐུལ་རིང་ལུགས་པ་འགོག་ཐབས་དང་། ད་ག་ནང་བཞིན་ཚོང་འབྲེལ་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་གྱི་གྲོས་མཐུན་བཞག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་སྟེ། འཛམ་གླིང་གི་ནང་ལ་དམངས་གཙོའི་རང་དབང་ལྡན་པའི་རྒྱལ་ཁབ་ཆེ་ཤོས་དེ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་བདེ་སྲུང་དང་འཇིགས་སྐུལ་རིང་ལུགས་པ་འགོག་རྒོལ། དེ་བཞིན་ཚོང་འབྲེལ་སོགས་ཀྱི་ནང་ལ་འབྲེལ་ལམ་ཇེ་ཆེར་གཏོང་ཕྱོགས་ཀྱི་ཐོག་ལ་བཀའ་གྲོས་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཀྱིས་སྲིད་འཛིན་ཕོ་བྲང་གི་ནང་ལ་ལྷན་འཛོམས་གནང་བའི་རྗེས་སུ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་གླེང་མོལ་དེ་དག་ནི་ལམ་ལྷོང་དང་ཧ་ཅང་དོན་འབྲས་ལྡན་པ་ཞིག་བྱུང་སོང་ཞེས་གསུངས་ཡོད་པ་རེད། སྲིད་བློན་མོ་དི་ཡིས་ཡུལ་གཉིས་ཀྱིས་གསང་བའི་གནས་ཚུལ་བརྗེ་ལེན་བྱེད་རྒྱུ་ཐེ་བའི་འཇིགས་སྐུལ་རིང་ལུགས་པ་ལ་ཁ་གཏད་འཐབ་རྩོད་འདིའི་ནང་ལས་དོན་མཉམ་འབྲེལ་ཇེ་ཆེར་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། The top priority for both President Trump and myself is སྲིད་འཛིན་ཊམ་དང་ངོས་རང་གཉིས་ཀས་ནན་བརྗོད་བྱེད་དགོས་པའི་འགན་འཁུར་གཙོ་བོ་དེ་ནི། འཇིགས་སྐུལ་རིང་ལུགས་ལྟ་བུ་རྒྱལ་སྤྱིའི་ནང་ལ་སྡིགས་སྐུལ་གྱི་ཉེན་ཁ་དེ་དག་ནས་རང་གི་ཆབ་འབངས་མི་སེར་རྣམས་སྲུང་སྐྱོབ་བྱེད་རྒྱུ་དེ་ཡིན་པར་བརྟེན། རྒྱ་གར་དང་ཨ་མི་རི་ཀའི་ནུས་སྟོབས་ཇེ་ཆེར་གཏོང་རྒྱུ་དེ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་དང་ཨ་མི་རི་ཀས་ཐུན་མོང་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་དེ་དག་ཕམ་ཉེས་བཏང་བའི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་ཚོ་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། We will destroy ང་ཚོས་མཐར་ལྷུང་ཨི་སི་ལམ་འཇིགས་སྐུལ་རིང་ལུགས་པ་ལ་ཕམ་ཉེས་གཏོང་རྒྱུ་ཡིན། ད་རེས་རྒྱ་གར་གྱི་སྲིད་བློན་མོ་དི་ཡི་གཟིགས་སྐོར་འདིའི་ཐོག་ལ་རྒྱ་གར་གྱིས་ཨ་སྒོར་ཐེར་འབུམ་འགའ་ཞིག་གནས་པའི་ཨ་མི་རི་ཀའི་གསང་མྱུལ་གནམ་གྲུ་ཉོ་སྒྲུབ་བྱེད་རྒྱུའི་གྲོས་མཐུན་ཞིག་ཀྱང་བྱུང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་ནང་ལ་ཡུལ་གཉིས་ཀྱི་སྐུ་ཚབ་མི་སྣ་ཁག་ལྷན་འཛོམས་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་རྒྱ་གར་གྱིས་ཨ་མི་རི་ཀའི་དྲག་ཆས་གོ་མཚོན་ཉོ་སྒྲུབ་བྱེད་རྒྱུ་དེ་ལ་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། And there's nobody makes military equipment like we ང་ཚོ་ནང་བཞིན་དྲག་ཆས་གོ་མཚོན་བཟོ་སྐྲུན་བྱེད་མཁན་གཞན་སུ་ཞིག་ཀྱང་ཡོད་མ་རེད། དེར་བརྟེན་ང་ཚོས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་འགོག་ཐབས་སུ་རྒྱ་ནག་ལ་རེ་ལྟོས་བྱས་ཏེ། ད་བར་རྒྱ་ནག་ལ་འབྲེལ་གཏུག་བྱེད་བཞིན་ཡོད་ཀྱང་། དེང་སྐབས་རྒྱ་ནག་གིས་དྲག་པོའི་སྟོབས་ཤུགས་ཇེ་ཆེར་དང་དམག་དོན་གྱི་ཤུགས་རྐྱེན་རྒྱ་སྐྱེད་བྱེད་བཞིན་པའི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀས་དོགས་ཟོན་དང་བློ་འཚབ་ཐུན་མོང་སུ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པར་བརྟེན། འདས་པའི་ལོ་ངོ་བཅུ་ཕྲག་གི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་གར་གྱི་དབར་ལ་ཉེ་འབྲེལ་ཇེ་ཆེར་འགྲོ་རྒྱུའི་ཆ་རྐྱེན་ཞིག་ཏུ་ཡང་གྱུར་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་དགོང་དྲོའི་གསོལ་སྟོན་ཞིག་འབུལ་གཤོམ་གནང་ཡོད་པ་འདི་ནི་སྐུ་ཞབས་ཊམ་གྱིས་སྲིད་འཛིན་ཕོ་བྲང་གི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་ཞིག་ལ་གཞུང་འབྲེལ་གྱི་ཆེ་བསྟོད་ཀྱི་གསོལ་སྟོན་ཕུལ་བ་ད་རེས་ཐེངས་དང་པོ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།